ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཨི་རན་གྱིས་ད་ཧ་ལས་པ་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་ད་འབར་མདེལ་དང་དེ་འདྲའི་འགོག་སྲུང་བྱེད་ས་གི་མ་ལག་ཟེར་གི་རེད་བ། གོ་མཚོན་དེ་འདྲ་ཅིག་ཐོག་ལ་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨི་རན་གྱིས་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་འབར་མདེལ་དང་དེ་འདྲའི་འགོག་སྲུང་བྱེད་ས་གི་མ་ལག་མཚོན་ཆ་དེ་འདྲ་ཅིག་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ཨ་ནི་ཁ་སང་དེ་རིང་གཏོར་རྒོལ་གཏོང་བ་མ་ཡིན་པ། ཨ་ནི་ཅིག་དེ་དང་འབྲེལ་བའི་གི་མཁས་པ་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན། ཉི་མ་ཁ་ཤས་གོང་ནས་ཨ་ནི་གཏོར་རྒོལ་དེ་ཐེབས་ཡོད་པ་ལ་ཨ་ནི་ཅིག་དམིགས་བསལ་གྱི་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ད་དེའི་གི་ཞིབ་ཕྲ་དེ་འདྲ་ཡིན་ན། གཙོ་བོ་དེ་འཛམ་གླིང་ནང་ལོགས་ནས་ད་ཁུངས་བཙན་ཤོས་འདྲ་ཅིག་བརྩི་བསྡད་པའི་གི་རྒྱལ་སྤྱི་གི་གསར་འགྱུར་CNNལབ་ཡ་འདིའི་གི་བར་སྣང་འཁོར་སྐར་བེད་སྤྱོད་གཏོང་བའི་ཐོག་ནས་པར་རྒྱག་པ་ཟེར་རྒྱུ་Satellite Imageལབ་ཡ་དེ་འདྲ་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཤེས་རྟོགས་བྱུང་བ་མ་ཟད། ཨ་ནི་རྗེས་ལ་ཨ་མི་རི་ཀ་དང་དེ་བཞིན་གྱི་དེ་དང་འབྲེལ་བའི་གི་དམིགས་བསལ་གྱི་སྒྲིག་འཛུགས་ཡང་ན་གསར་ཁང་དེ་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་སྐད་ཆ་བཤད་ཡོད་པ་དེ་ཁྱེད་རང་ཚོས་ཟེར་ཙམ་པ་ད་དེ་གཏོར་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་པ་འདུག་དེ་ཡིན་ཙམ་པ་ད་དེ་ཨི་རན་གྱི་གཏོར་རྒོལ་གཏོང་རྒྱུ་དེ་ས་ཆ་གི་ནང་རེད་འདུག་ཟེར་ཙམ་པ། ཨ་ནི་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་ཇོར་ཌན་ལབ་ཡ་ཞིག་རེད་བ། ད་དེའི་ནང་ལོགས་ལ་ཡིན་པ། དེའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་མུ་ཝ་ཧྥ་ཀེ་ས་ཏི་ཨེར་བེ་སི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ནི་ཅི་ད་རེས་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་འབར་མདེལ་དང་དེ་འདྲའི་འགོག་སྲུང་བྱེད་སའི་གི་མ་ལག་ཟེར་རྒྱུ་རེད་བ། དེའི་དེ་ནང་ལ་འགྲེལ་བརྗོད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་འདྲ་ཡིན་ན་ཨ་ནི་ཅིག་ལོ་མང་པོ་སྔོན་ནས་འགྲེལ་བརྗོད་བྱས་པ་ཅིག་མ་ཡིན་པ། ཉེ་བའི་ཆར་རང་ལ་ད་ལོ་2026གི་ཕྱི་ཟླ་2པ་ནང་ཚུད་ལ་ཨ་ནི་དེའི་ཕི་ནང་ལ་འགྲེལ་བརྗོད་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་དེ་རྒྱུ་མཚན་གཙོ་བོ་དེ་ད་སྔོན་མ་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་ཅིག་དམག་རྒྱབ་རྒྱུ་གི་གྲ་སྒྲིག་དེ་འདྲ་ཡིན་ན་ད་ཟླ་བ་གཅིག་ལྷག་ཙམ་རིང་ལ་དེ་འདྲ་བྱས་བསྡད་པའི་གི་གནས་ཚུལ་རེད་ནི་ལ་མི་རེད། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ཚོ་འགྲེལ་བརྗོད་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ད་ཡོངས་གྲགས་ཐོག་ནས་བཤད་བསྡད་རྒྱུ་དེ་ཨ་མི་རི་ཀ་གི་ད་རེས་ཀྱི་འབར་མདེལ་འགོག་བྱེད་ཀྱི་མ་ལག་འདི་འདྲ་ཡིན་ན་ཐཱཌ་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་ཡིན་དུས་ཙམ་པ་ད་འདི་གི་རྒྱབ་ཡ་དེ་འདྲ་ཡིན་ན་ཨི་རན་ནས་རྒྱག་ཡོང་དུས་ཇོར་ཌན་བར་དུ་ལ་རྒྱག་ཡོང་དུས་ད་དེའི་གི་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས། ལེ་བ་ཡིན་ན་ལེ་བ་500ཙམ་ཅིག་ཨ་ནི་ཤི་ལེ་ཡིན་ན་ཤི་ལེ་800ཙམ་ས་མཚམས་ནས་ཨི་རན་ནང་ལོགས་ནས་ཚུར་ཇོར་ཌན་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་མིང་ཆ་ཚང་འདྲ་དེ་ཐཱཌ་ལབ་ཡ་འདྲ་དེ་ཡིན་ན། འདིར་བཞག Terminal High Altitude Area Defenseལབ་ནས་རྡོག་རྡོག་བཤད་པ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་ལ་བཀབ་ཐུབ་ཡ་དང་། རྒྱ་ཆེན་པོ་ལ་སྙོབ་ཐུབ་ཡ་གི་ཨ་ནི་བར་སྣང་གི་ད་སྲུང་སྐྱོབ། བར་སྣང་གི་དཔེ་ཐོབ་ཚད་དཔེ་མི་སྲིད་ཀྱི་ཡ་ཆེན་པོ་ཡོད་ས་དེ་ནི་ཨ་ནི་ཀྱི་འབར་མདེལ་དེ་འདྲ་གི་ཉེན་ཁ་བྱུང་སྐབས་སུ་ལས་ཨ་ནི་ཀྱི་དེའི་གི་སྔོན་རྟོགས་བྱུང་ནས་བརྡ་སྟོན་ཐུབ་ཡ་གི་འགོག་སྲུང་གི་མ་ལག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ད་རེས་ཀྱི་འབར་མདེལ་འདི་གི་འབར་མདེལ་མ་རེད་གོ། ད་རེས་ཀྱི་ད་འབར་མདེལ་དེ་འདྲ་འགོག་བྱེད་ཀྱི་མ་ལག་ཟེར་གི་རེད་བ། དེའི་གི་ཁྱད་ཆོས་འདྲ་དེ་གཙོ་བོ་ད་ག་རེ་རེད་འདུག་ཟེར་རྒྱུ་རེད་བ། དེའི་གི་ཐོག་ནས་ང་ཚོ་ཅིག་བལྟ་བ་ཡིན་ན། ད་ད་རེས་ཨ་ནི་ཀྱི་ཨི་རན་གི་དྲག་རྒོལ་དེ་འདྲ་བྱེད་ཡོང་དུས་འདི་གི་ད་གཙོ་བོ་དེ། འབར་མདེལ་འདི་འབར་མདེལ་ཟེར་ད་འགོག་བྱེད་མ་ལག་འདི་ནང་ལོགས་ལ་གཙོ་བོ་སྙིང་པོ་འདྲ་ཅིག་ཡོད་པ་བཤད་གི་འདུག་ཆ་ཤས་ཅིག་དེ་ལ་ཡིན་ན་AN/TPY-2་Radar Systemལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་Radar Systemལབ་དུས་ཙམ་པ་ཕར་ཕྱོགས་དགྲ་བོ་གི་མཚོན་ཆ་དེ་འདྲ་རྒྱག་ཡོང་དུས་རྒྱང་ཐག་རིང་པོ་ནས་ཨ་ནི་ཁོ་ཅི་ཟེར་གི་རེད་གོ་ཅིག་ངོས་འཛིན་ཐུབ་ནས་བརྡ་སྟོན་ཐུབ་ཡ་གི་དམིགས་བསལ་གྱི་མཚོན་ཆ་མ་ལག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་རེས་བཤད་སྲོལ་བྱས་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཡོད་པའི་གི་ཨ་ནི་མ་ལག་གཙོ་བོ་འདྲ་དེ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་གཏོར་རྒོལ་ཡོངས་སུ་གཏོང་ཡོད་པ། ཡང་ན་ཨ་ནི་ཅིག་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་འཇིགས་སུ་རུང་བའི་གི་ད་དེ་ལ་ཨ་ནི་ཅིག་བེད་སྤྱོད་གཏོང་མི་ཐུབ་ཡག་གི་གང་ལྟར་དེ་འདྲ་གི་གཏོར་སྐྱོན་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་འདུག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཁྱད་ཆོས་དང་པོ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ་དེ་འདྲ་ཡིན་ན་ད་ངས་གོང་དུ་ཞུས་པ་ནང་བཞིན་གི་རྒྱང་ཐག་ཧ་ཅང་རིང་པོ་ལ་སྙོབ་ཐུབ་གི་ཨ་ནི་ཅིག་དགྲ་བོ་གི་མཚོན་ཆ་དང་དེ་འདྲ་ངོས་འཛིན་ཐུབ་ཡག་གི་དམིགས་བསལ་གྱི་མ་ལག་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། Radar Systemལབ་ཡ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་འདིར་གི་གོང་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ད་ལྟ་ཚོད་དཔག་གཞི་བཞག་གི་ཐོག་ནས་བཤད་པ་ཡིན་ན། ཨ་མི་རི་ཀ་གི་སྒོར་མོ་ས་ཡ་300ལྷག་ཙམ་ཅིག་གི་རིན་ཐང་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ད་འདི་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ ཁོ་གི་བར་སྣང་མཐོ་ཚད་ཆེན་པོ་གི་ཐོག་ནས་ཨ་ནི་ཅིག་འབར་མདེལ་གི་དེ་འདྲའི་རིགས་གཙོ་བོ་དེ་འདྲ་ཡིན་ན། Ballistic Missile ལབ་ནས་ད་དེ་ཚོ་རིགས་འགོག་སྲུང་བྱེད་མཁན་ཅིག་ཡིན་འདུག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ལ་ཁོ་གི་དམིགས་བསལ་གྱི་ཕར་ཚུར་གྱི་དགྲ་བོ་གི་ད་མཚོན་ཆ་དེ་འདྲ་རྒྱག་ཡོང་དུས་ཅིག་ལ་ངོས་འཛིན་བྱེད་ཐུབ་ཡག་གི་དམིགས་བསལ་གྱི་ཅི་ཟེར་གི་རེད་ཅིག་ཚོར་ཤེས་འདྲ་ཟེར་ཡག་ཅིག་ཡོད་རེད་བ། ད་དེ་འདྲའི་འདྲ་ཡིན་ན་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་མདོར་བསྡུས་པ་ཡིན་ན་ཧ་ཅང་ཧ་ཅང་གི་སྔོན་ཐོན་ཆེ་བའི་གི་མཚོན་ཆ་གི་མ་ལག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་འདི་གི་ཕར་ཚུར་སྙོབ་ཐུབ་ཡག་བར་སྣང་གི་མཐོ་ཚད་ཧ་ལས་པ་འགྲོ་ཐུབ་ཡག་མ་ཟད་ཕར་རྒྱབ་ཕྱོགས་ཐོག་ནས་བཤད་པ་ཡིན་ན་དཔེ་མི་སྲིད་ཀྱི་ཆེན་པོ་འགྲོ་ཐུབ་ཡག་དཔེ་འདྲ་ཆ་བཞག་ན། ཨ་ནི་འདི་གི་ད་རྒྱང་ཐག་གི་ཐོག་ནས་བཤད་ཡོང་དུས་སྤྱི་ལེ་150ནས་ཡང་ན་200ཙམ་བར་དུ་ལ་སྙོབ་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གྱི་ནུས་པ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་མ་ད་ད་རེས་ཨ་ནི་ཅིག་ཨི་རན་གྱིས་ཨ་མི་རི་ཀ་གི་ཧ་ཅང་གི་གནད་འགག་ཆེ་བའི་གི་འབར་མདེལ་འགོག་བྱེད་ཀྱི་མཚོན་ཆ་མ་ལག་འདི་འདྲ་ཅིག་ལ་གཏོར་རྒོལ་གཏོང་རྒྱུ་འདི་འདྲ་ཡིན་ན་ཅིག་ད་ཕྱོགས་གང་ཅིག་གི་ཐོག་ནས་ཧ་ཅང་གི་གྱོང་ཆེན་པོ་ཅིག་རང་བཞིན་གྱི་ཨ་མི་རི་ཀ་ལ་སྤྲད་ཡོད་པ། དེའི་གི་ཡིན་ན་ཨ་ནི་ཅིག་ཕ་ནི་གི་ད་ཕི་ནང་ནས་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཨ་མི་རི་ཀ་གི་ད་དམག་སྒར་མང་པོ་ཡོད་ན་ལེ་རེད། དམག་སྒར་མང་པོ་ནང་ལོགས་འདི་འདྲ་གི་རིགས་འགའ་མ་གཏོགས་མང་པོ་མེད་པ་དེ་འདྲ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ད་དེ་འདྲ་ཅིག་གཏོར་འོང་དུས་དེའི་གི་ས་ཁུལ་ག་བ་ཚད་ལ་སྙོབ་ཐུབ་ཀྱི་ཡོད་ན་དེ་ཚོ་ཚང་མ་ལ་རང་བཞིན་གྱི་འདི་ཅིག་ཉེན་ཁ་ཆགས་འགྲོ་ཡོད་པ་ལ། ད་དེའི་གཏོར་སོང་ཡིན་ན་དེའི་གི་ཕར་ཕྱོགས་ཀྱི་དགྲ་བོ་གི་མཚོན་ཆ་རྒྱབ་པ་འདྲ་ངོས་འཛིན་བྱེད་ཐུབ་ཀྱི་མ་རེད་བ། སྟངས་འཛིན་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་གི་ཐོག་ནས་ཨ་ནི་དཔེ་མི་སྲིད་ཀྱི་ཅི་ཟེར་གི་རེད་གྱོང་ཆེན་དང་། དེ་བཞིན་གྱི་ཨ་ནི་ཅིག་ད་དམག་འཁྲུག་དེ་རྒྱ་སྐྱེད་འགྲོ་རྒྱུ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཅིག་ཨི་རན་གྱིས་དེ་འདྲ་བཟོ་ཐུབ་ཡ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ཅི་ཟེར་གི་རེད་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོག་ད་ནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲ་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།